འཛམ་གླིང་གང་སར་བཞུགས་པའི་སོ་སོའི་སྐད་ཡི་གེ་རྒྱལ་རབས་དང་ཨ་ནི་ཆོས་ལ་དགའ་མོས་གནང་མཁན་ཚོ་ལ་སྔ་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་ད་དེ་རིང་གཟའ་མཇུག་རེད་པ། Weekends། གཟའ་སྤེན་པ་དང་གཟའ་ཉི་མ་ལ་གཟའ་མཇུག་ཟེར་ནས་དེང་སང་ཐ་སྙད་གསར་པ་འདི་བེད་སྤྱོད་བྱེད་ཀྱི་ཡོད་རེད། Weekends། གཟའ་མཇུག་ཨ་ནི་གཟའ་མཇུག་ལ་ད་ང་ལས་ཁུངས་ལ་ཕེབས་མཁན་ཚོ་དེ་རིང་ད་གུང་སེང་ཡིན་པ་སོང་ཙང་ཨ་ནི་གཟིམ་ཁང་ལ་སྤྲོ་པོ་གནང་ནས་བཞུགས་ཡོད་ཀྱི་རེད། ཨ་ནི་བྱས་ཙང་ངས་ད་དེ་རིང་ཁྱེད་རང་ཚོ་ལ་ནང་པའི་ཆོས་དང་འབྲེལ་བ་ཡོད་པའི་སྒྲུང་ཅིག་བཤད་ན་ཡག་པོ་ཡོང་གི་རེད་བསམ་བྱས། ད་ངས་དེ་རིང་གླང་ཆེན་གྱི་སྒྲུང་ཅིག་བཤད་ཡ་ཡིན། ད་སྒྲུང་འདི་རྩ་བའི་ག་ནས་ཡོང་གི་ཡོད་རེད་ཟེར་ན། ནང་པའི་ཆོས་ཀྱི་སྒྲུང་རེད། ད་ང་རང་ཚོ་དཔེ་ཆ་འདི་འདྲའི་ནང་ལ་འདི་གཟིགས་ཡ་མི་འདུག་ག་ཡིན་ནའི་རྩ་བའི་འདི་ནང་པའི་ཆོས་ཀྱི་སྒྲུང་རེད། ནང་པའི་ཆོས་དང་འབྲེལ་བ་ཡོད་པ། འབྱུང་ཁུངས་ཡང་ནང་པའི་ཆོས་ཀྱི་སྒྲུང་གཅིག་རེད། ཨ་ནི་ད་འདི་ནང་ལ་སྙིང་དོན་ག་རེ་རེད་ཟེར་ན། The essence། སྒྲུང་འདི་སྙིང་དོན་ག་རེ་རེད་ཞུས་པ་ཡིན་ན། ང་རང་ཚོའི་ནམ་ཞག་རྒྱུན་དུ་ང་རང་ཚོའི་བསམ་ཚུལ། ང་རང་ཚོའི་མཐོང་ཕྱོགས། ང་རང་ཚོའི་བསམ་ཚུལ་འདི་ག་འདྲས་ཅིག་ཡོད་རེད། འདིའི་སྐོར་ལ་གཞི་བཞག་བྱས་ཨ་ནི་སྒྲུང་འདི་རྩོམ་གནང་པ་ཅིག་རེད་ཤག་ཨ་ནི་ད་སྔོན་མ་སྔོན་མ་ད་གྲོང་གསེབ་ཅིག་ཡོད་རེད་ས། གྲོང་གསེབ་ཅིག་ཡོད་རེད་ས། དེ་ནས་གྲོང་གསེབ་དེ་ལ་ཁང་པ་200ཡོད་རེད་ས། ད་སྔོན་མ་སྔོན་མ་གྲོང་ཁྱེར་དེ་འདྲའི་དཔེ་ཉུང་ཉུང་རེད་པ། ཨ་ནི་གྲོང་གསེབ་ཅིག་ལ་ཁང་པ་200ཡོད་རེད་ས། ཨ་ནི་ཁོ་རང་ཚོ་ལས་ཀ་མང་ཆེ་བ་ཞིང་པ་རེད་ས། ཞིང་པ། Farmers། མང་ཆེ་བ་ཞིང་པ་རེད་ས། ཨ་ནི་ཁོང་ཚོ་དབྱར་དགུན་མེད་པ་ཞིང་ལས་བྱེད་ཀྱི་ཡོད་རེད་ས། དེ་ནས་མི་ཁག་ཅིག one group of the people། མི་ཁག་ཅིག་ཨ་ནི་སྒོ་ཕྱུགས་སེམས་ཅན། Domesticated animals། སྒོ་ཕྱུགས་སེམས་ཅན་གསོ་སྐྱོང་བྱེད་ཀྱི་ཡོད་རེད་ས། དེ་འདྲས་བྱས་བྱས་ཁོ་རང་ཚོ་དེ་འདྲས་ཨ་ནི་བསྡད་པའི་སྐབས་ལ་ཨ་ནི་ཉི་མ་གཅིག་ཁོ་ཚོའི་ལུང་པ་ལ་ནད་ཡམས་ཅིག་ཡོང་པ་རེད་ས། ནད་ཡམས་ཟེར་ན། Pandemic། Epidemic། ནད་ཡམས། ནད་ཡམས་ཅིག་ཡོང་བྱས་ཨ་ནི་གྲོང་གསེབ་དེ་ལ་ཡོད་པའི་མི་ཚང་མ་ལོང་བ་ཆགས་པ་རེད་ས། ལོང་བ། Blind། མི་ཚང་མ་ལོང་བ་ཆགས་པ་རེད་ས། ཨ་ནི་ཁོ་རང་ཚོ་ལ་སྤུ་གུ་སྐྱེས་ན་ཡང་སྤུ་གུ་ཚང་མ་ལོང་བ་སྐྱེ་གི་ཡོད་རེད་ས། ལོང་བ་སྐྱེས་བྱས་ད་སྤུ་གུའི་སྐབས་ལ་ཡང་ཨ་ནི་མི་རབས་ནས་མི་རབས། From generation to another generation། ཁོ་ཚོ་ཚང་མ་ལོང་བ་སྐྱེ་ཡག་འགོ་བཙུགས་པ་རེད་ས། དེ་འདྲས་བྱས་བྱས་ད་ཁོ་རང་ཚོ་མཐོང་གི་མེད་ཙང་ཨ་ནི་དཔེར་ན་ཚོན་མདོག་སེར་པོ། དམར་པོ། དཀར་པོ་ཟེར་ཡག་གི་ཚིག་དེ་ཚོ་ཡང་ག་ལེར་ག་ལེར་བརླག་ཕྱིན་པ་རེད་ས། དེ་འདྲ་བྱས་པའི་སྐབས་ལ་ཨ་ནི་ཉི་མ་གཅིག་ཁོང་ཚོའི་གྲོང་གསེབ་ལ་གླང་ཆེན་གཅིག་ཡོང་པ་རེད་ས། ད་འདི་ས་ཆ་གཞན་དག་ཅིག་ནས་གླང་ཆེན་གཅིག་ཡོང་པ་རེད་ས། ཨ་ནི་ད་མི་རྒན་གོག་གཅིག་གིས་ཁོ་རང་གསལ་ལ་མ་གསལ་ལ་མཐོང་གི་ཡོད་རེད་ས། ཨ་ནི་ཁོ་རང་གི་ གྲོང་གསེབ་ལ་གླང་ཆེན་སླེབས་སོང་ཟེར་ནས་སྐད་བརྒྱབ་པ་རེད་ས། གྲོང་གསེབ་ལ་གླང་ཆེན་སླེབས་སོང་། གླང་ཆེན་སླེབས་སོང་ཟེར་ནས་སྐད་བརྒྱབ་པ་རེད་ས། ཨ་ནི་ད་སྤུ་གུ་དང་ད་ཕོ་གསར་མོ་གསར་ཚང་མ་ལོང་བ་ཡིན་པ་སོང་ཙང་ཁོ་ཚོ་དེ་གླང་ཆེན་མཐོང་མྱོང་ཡོད་མ་རེད་ས། ཨ་ནི་ཁོ་ཚོས་གླང་ཆེན་ཟེར་ན་ག་རེ་ཡིན་ན་མགོ་ཚོས་ཀྱི་ཡོད་མ་རེད་ས། གླང་ཆེན་ཟེར་ན་ག་རེ་རེད། ག་འདྲས་ཡོད་རེད། འདི་ཁོ་ཚོས་མགོ་ཚོས་ཀྱི་ཡོད་མ་རེད་ས། དེ་ནས་ཁོ་ཚོས་གླང་ཆེན་འདི་རྩེ་ག་ཕྱིན་པ་རེད་ས། རྩེ་ག་འགྲོ་དུས་ཙང་ནས་ཨ་ནི་གླང་ཆེན་གྱིས་སྐད་ཅིག་བརྒྱབ་པ་རེད་ས། ཨོང་ཟེར་ནས་སྐད་ཅིག་བརྒྱབ་པ་རེད་ས། ཨ་ནི་ད་སྐད་འདི་གོ་མྱོང་མེད་ཙང་ད་ཁོ་ཚོ་ཏན་ཏན་གླང་ཆེན་ཟེར་ན་ཕལ་ཆེར་འདི་རེད་བསམ་ནས་སྐད་བརྒྱབ་སའི་ཕྱོགས་ལ་ཨ་ནི་ལོང་བ་ཚང་མ་ཕྱིན་པ་རེད་ས། ཕྱིན་རྗེས་གླང་ཆེན་ཟེར་ན་ག་འདྲས་ཡོད་རེད། ག་རེ་རེད། ཁོ་ཚོ་བརྟག་དཔྱད་བྱེད་ག་ཕྱིན་པ་རེད་ས། ཨ་ནི་ཁོ་ཚོ་གླང་ཆེན་གྱི་འགྲམ་ལ་སླེབས་པ་རེད་ས། འགྲམ་ལ་སླེབས་བྱས། ཨ་ནི་གླང་ཆེན་གྱི་མདུན་ལ་ཡོད་པའི་མི་དེ་ཚོ་ངས་བྲིས་པ་རེད་ད། མི་དེ་ཚོ་ངས་བྲིས་པ་རེད་ད། ཨ་ནི་གླང་ཆེན་གྱི་མདུན་ལ་ཡོད་པའི་མི་འདིས་ཨ་ནི་གླང་ཆེན་གྱི་མཆུ་ཏོ་ལ་ལག་པ་ཟིན་ནས། མཆུ་ཏོ་ལ་ལག་པ་ཟིན་ནས་ཨ་ནི་མི་འདི་ཨ་ལས་གླང་ཆེན་ཟེར་ན་སྦྲུལ་ནང་བཞིན་འདུག་གླང་ཆེན་ཟེར་ན་སྦྲུལ་ནང་བཞིན་འདུག་ཟེར་ནས་ལབ་པ་རེད་ས། ཨ་ནི་མི་གཞན་དག་ཅིག་གིས་གླང་ཆེན་གྱི་རྒྱབ་ལ་ཡོད་པའི། Who was behind the elephant? གླང་ཆེན་གྱི་རྒྱབ་ལ་ཡོད་པའི་མི་དེ་གླང་ཆེན་གྱི་གཞུག་གུ་ལ་ཟིན་པ་རེད་ས། ཟིན་དུས་ཙམ་པ་ཨ་ནི་གླང་ཆེན་གྱི་རྒྱབ་ལ་ཡོད་པའི་མི་དེ་གིས་གླང་ཆེན་ཟེར་ན་སྦྲུལ་ནང་བཞིན་མི་འདུག་གླང་ཆེན་ཟེར་ན་ཐག་པ་ནང་བཞིན་འདུག It's like a rope. གླང་ཆེན་ཟེར་ན་ཐག་པ་ནང་བཞིན་འདུག་ཟེར་ནས་ལབ་པ་རེད་ས། དེ་ནས་མི་གཞན་དག་ཅིག་གླང་ཆེན་གྱི་རྐང་པའི་རྩ་ལ་ཕྱིན་བྱས་རྐང་པ་འདི་ལ་འདི་འདྲ་འཐམས་པ་རེད་ས། འཐམས་བྱས་ནས་ཨ་ནི་གླང་ཆེན་ཟེར་ན་སྦྲུལ་ཡང་འདྲ་པོ་མི་འདུག་ཐག་པ་ཡང་འདྲ་པོ་མི་འདུག་གླང་ཆེན་ཟེར་ཡ་འདི་སྡོང་པོ་འདྲ་པོ། It's like a trunk, trunk of a tree. གླང་ཆེན་ཟེར་ན་སྡོང་པོ་འདྲ་པོ་འདུག་ལབ་པ་རེད་ས། དེ་ནས་ཡང་མི་གཞན་དག་ཅིག་གིས་གླང་ཆེན་གྱི་ཟུར་ལ། On the side of the elephant. གླང་ཆེན་གྱི་ཟུར་ལ་ཕྱིན་བྱས་གླང་ཆེན་གྱི་གྲོད་ཁོག་ལ་ལག་པ་འཆང་པ་རེད་ས། གྲོད་ཁོག་ལ་ལག་པ་འཆང་ནས། མ་རེད་མ་རེད། གླང་ཆེན་ཟེར་མཁན་འདི་སྦྲུལ་ཡང་འདྲ་པོ་མི་འདུག་ཐག་པ་ཡང་འདྲ་པོ་མི་འདུག་སྡོང་པོ་ཡང་འདྲ་པོ་མི་འདུག་གླང་ཆེན་ཟེར་མཁན་འདི་གྱང་ནང་བཞིན། Like a wall. གྱང་ནང་བཞིན་འདུག་ལབ་པ་རེད་ས། ད་ཁོང་ཚོ་མིག་གིས་མཐོང་གི་ཡོད་མ་རེད། ཨ་ནི་སོ་སོའི་མདུན་ལ་ཡོད་པའི་བཟོ་ལྟ་འདི་ལ་བལྟས་ནས་ཨ་ནི་ལབ་ཀྱི་ཡོད་རེད། ད་ཁོ་རང་གི་ལག་པ་འཆང་པའི་སྐབས་ལ་ནི་འདི་ཐག་པ་ནང་བཞིན་ཡོད་རེད། ཨ་ནི་ཁོས་གླང་ཆེན་གྱི་མཆུ་ཏོ་ལ་ལག་པ་འཆང་པའི་སྐབས་ལ་སྦྲུལ་ནང་བཞིན་ཡོད་རེད། ཨ་ནི་གླང་ཆེན་གྱི་རྐང་པ་ལ་ལག་པ་འཆང་མཁན་དེ་གིས་ཤིང་སྡོང་ཟེར་ན་སྡོང་པོ་ནང་བཞིན་འདུག་བསམ་གྱི་ཡོད་རེད། དེ་འདྲ་བྱས་བྱས་ད་ཟེར་དུས་ཙམ་པ་ག་རེ་གསུང་གི་ཡོད་རེད་ཟེར་ན། དེ་དངོས་ཡོད་ཀྱི་བདེན་པ་འདི་ཧ་གོ་ཡ་དཔེ་མི་སྲིད་དཀའ་ལས་ཁག་པོ་ཡོད་རེད་གསུང་གི་ཡོད་རེད། བདེན་པ་ཧ་གོ་ཡ་དཀའ་ལས་ཁག་པོ་ཡོད་རེད། ཕྱོགས་མང་པོ་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད། རྒྱབ་མདུན་ཟུར་གཡས་གཡོན་ཚང་མ་ནས་བསམ་བློ་བཏང་བྱས། ཨ་ནི་ང་རང་ཚོའི་གླང་ཆེན་ཟེར་ན་རགས་ཙམ་ཅིག་ཧ་གོ་གི་རེད། དེ་འདྲ་གསུང་གི་ཡོད། དེ་འདྲ་ཡིན་པ་སོང་ཙང་ ད་དཔེར་ན་ང་རང་ཚོ་འདི་མི་ཚེའི་དོན་དག་ག་རེ་རེད། མི་གཅིག་ལ་བཀའ་འདྲི་ཞུས་པ་ཡིན་ན། ཨ་ནི་ཁ་ཤས་ཀྱིས་མི་ཚེ་ཟེར་ན། ཨ་ནི་དངུལ་མང་པོ་བསགས་ཐུབ་ན་ཨ་ནི་འདི་ལམ་འགྲོ་དང་ལྡན་པའི་མི་ཚེ་རེད་བསམ་གྱི་ཡོད་རེད། དངུལ་གལ་ཆེན་པོ་རེད་བསམ་མཁན་ཚོས། ཡང་ཁ་ཤས་ཀྱིས་མི་ཚེ་ཟེར་ན་སྐྱིད་པོ་བཏང་ཡ། སོ་སོ་ལ་ཡོད་པའི་དངུལ་འདི་ཁྱེར་བྱས་ཨ་ནི་ས་ཕྱོགས་ག་ས་ག་ལ་ཕྱིན། ཨ་ནི་ཟ་ཁང་རྫིག་པོ་འདི་འདྲ་ལ་ཁ་ལག་ཟས་འདི་འདྲ་བྱས་པ་ཡིན་ན་འདི་མི་ཚེ་རེད་བསམ་གྱི་ཡོད་རེད། ཡང་ཁ་ཤས་ཀྱིས་མི་ཚེ་ཟེར་ན་ད་མི་ཚེ་དོན་དག་འདི་ལས་ཀ་བྱེད་ཡ་རེད། མ་ཤི་བར་དུ་ལས་ཀ་བྱེད་དགོས་རེད། དེ་འདྲས་ད་མི་རེ་རེ་ལ་ཨ་ནི་བསམ་ཚུལ་རེ་རེ་ཡོང་གི་ཡོད་རེད། དེ་འདྲས་བྱས་བྱས་ད་དཔེར་ན་མི་ཁ་ཤས་ལས་ཀ་བྱེད་པའི་སྐབས་ལ་ཨ་ནི་ལས་ཀ་བྱེད་པའི་སྐབས་ལ་ཁོ་རང་ཚོ་ལ་སྐྱིད་པོ་ཞེ་པོ་ཡོང་གི་ཡོད་རེད། ཁོ་རང་ལས་ཀ་བྱེད་ཡ་ལ་དབྱིངས་ཡོད་རེད། ལས་ཀ་བྱེད་ཡ་ལ་དབྱིངས་ཡོད་ཙང་ཁོ་རང་ལས་ཀ་བྱེད་དུས་དཔེ་སྐྱིད་པོ་ཡོད་རེད། ཡང་མི་གཞན་དག་ཅིག་གིས་མི་ཡར་མར་འཁྱམས་བསྡད་མཁན་གྱི་འཁྱམ་ཡག་གི་གོམས་གཤིས་ཡོད་མཁན་ཅིག་གིས་ཨ་ནི་མི་འདི་ལ་སྙིང་རྗེ། ཁོ་དཀའ་ལས་ཞེ་པོ་རྒྱབ་ཀྱི་འདུག་ཟེར་ནས་སྙིང་རྗེ་སྐྱེ་གི་ཡོད་རེད། དེ་འདྲ་བྱས་བྱས་མི་ཚེ་ལ་ཨ་ནི་དོན་དག་གསལ་པོ་ཅིག་ཧ་གོ་ཡག་གི་ཆེད་དུ་མཐོང་རྒྱ་ཐོས་རྒྱ་ཆེན་པོ་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། ཕྱོགས་མང་པོ་ནས་ལྟ་དགོས་ཀྱི་ཡོད་རེད། ཕྱོགས་མང་པོ་ནས་བལྟས་པ་ཡིན་ན་ཨ་ནི་འདིའི་གི་དོན་དག་རོབ་ཙམ་ཅིག་ཧ་གོ་གི་རེད་གསུང་གི་ཡོད་རེད། ད་དཔེར་ན་ད་ཆ་བཞག་པ་ཡིན་ན་ད་ང་དེ་སློབ་གྲྭ་ང་རའི་ནང་ནས་སློབ་གྲྭ་བར་དུ་ཞོགས་ཀས་གོམ་པ་བརྒྱབ་ནས་ཡོང་གི་ཡོད། ཨ་ནི་ཡོང་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། གཅིག་ནས་སོ་སོའི་གཟུགས་པོ་ཡག་པོ་ཡོང་ཡག་གི་ཆེད་དུ་གོམ་པ་རྒྱབ་ཀྱི་ཡོད། གཉིས་ནས་ད་མོ་ཊའི་ནང་ལ་ཕྱིན་པ་ཡིན་ན་མཚམས་མཚམས་ལམ་ཁ་ལ་མོ་ཊ་མང་པོ་ཡོད་ཙང་མཚམས་མཚམས་ལམ་ཁ་འགག་གི་ཡོད་རེད། མཚམས་མཚམས་ཆུ་ཚོད་1་ལམ་ཁ་འགག་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་གོམ་པ་བརྒྱབ་ནས་ཕྱིན་པ་ཡིན་ན་དུས་ཚོད་ལ་སླེབས་ཐུབ་ཀྱི་ཡོད་རེད། གསུམ་ནས། Thirdly། གཅིག་ནས་གཉིས་ནས་གསུམ་ནས། Firstly, secondly, thirdly། གསུམ་ནས་ཨ་ནི་ང་ཚོ་རྡོ་རྗེ་གླིང་ལ་གནམ་གཤིས་གྲང་མོ་ཡོད་ཙང་གོམ་པ་བརྒྱབ་ནས་ཕྱིན་པ་ཡིན་ན་ཨ་ནི་གཟུགས་པོ་ཚ་པོ་ཆགས་ཀྱི་ཡོད་རེད། ཨ་ནི་བཞི་ནས། Fourthly། བཞི་ནས་ག་རེ་ཡོད་ཟེར་ན་ད་མོ་ཊའི་ནང་ལ་ཕྱིན་པ་ཡིན་ན་ཨ་ནི་མོ་ཊ་ནས་ཨ་ནི་དུ་བ་ཐོན་གྱི་ཡོད་རེད། དུ་བ་འདི་ཁོར་ཡུག་ལ་གནོད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ཁོར་ཡུག་ལ་མ་གནོད་ཡག་གི་ཆེད་དུ། དེ་ཙམ་དུ་མ་ཟད་ཨ་ནི་ད་མོ་ཊའི་གླ་ཆ་སྒོར་མོ་30་སྤྲད་དགོས་ཀྱི་ཡོད་རེད་པ། ཨ་ནི་སྒོར་མོ་30་འདི་སློབ་གྲྭ་ལ་སླེབས་ནས་ཟ་ཁང་ལ་ཇ་འཐུང་ཡ་ཡང་ན་ག་རེ་ཡིན་ན་གཅིག་ལ་ཕན་ཐོགས་ཀྱི་ཡོད་རེད་པ། དེ་འདྲ་བྱས་བྱས་ང་གོམ་པ་བརྒྱབ་ནས་འགྲོ་གི་ཡོད། ཨ་ནི་ཡང་དབྱར་ཁ་ཉི་མ་རིང་པོ་རེད་པ། ཉི་མ་རིང་པོ་ཡིན་པའི་སྐབས་ལ་ངའི་འཛིན་གྲྭ་ཆུ་ཚོད་5་དང་ཕྱེད་ཀ་ལ་གྲོལ་གྱི་ཡོད་རེད། ཡང་ཆུ་ཚོད་5་དང་ཕྱེད་ཀ་ནས་གོམ་པ་བརྒྱབ་ནས་ཀི་ལོ་མི་ཊར་8་གོམ་པ་བརྒྱབ་ནས་འགྲོ་གི་ཡོད། ད་ངའི་སློབ་གྲྭ་ནས་ངའི་ནང་བར་དུ་སླེབས་ཡ་ཆུ་ཚོད་1་དང་ཕྱེད་ཀ་འགོར་གྱི་ཡོད་རེད། བྱས་ཙང་ད་ཉི་མ་རིང་པོ་ཡིན་པའི་སྐབས་ལ་ས་རུབ་ཀྱི་ཡོད་མ་རེད། It doesn't get dark. ས་རུབ་ཀྱི་ཡོད་མ་རེད། བྱས་ཙང་ལས་སླ་པོའི་ངང་ནས་ནང་ལ་སླེབས་ཐུབ་ཀྱི་ཡོད་རེད། ཡང་དགུན་ཁ་ཡང་མཚམས་མཚམས་གོམ་པ་བརྒྱབ་ནས་ཕྱིན་པ་ཡིན་ན་ལམ་ཁ་ལ་ས་རུབ་ཀྱི་ཡོད་རེད། དེ་འདྲའི་གོམ་པ་བརྒྱབ་ནས་ཕྱིན་པའི་སྐབས་ལ་ཨ་ནི་མི་ཁ་ཤས་ཀྱིས་ད་ང་རྟག་པར་ལམ་ཁ་དེ་ནས་གོམ་པ་བརྒྱབ་ནས་འགྲོ་གི་ཡོད་རེད་པ། བྱས་ཙང་ལམ་ཁ་ལ་ཡོད་པའི་ཁང་པ་མང་ཆེ་བའི་བདག་པོ་ངས་ངོ་ཤེས་ཀྱི་ཡོད། ཕན་ཚུན་ངོ་ཤེས་ཀྱི་ཡོད། བྱས་ཙང་ཁོ་ཚོས་མཚམས་མཚམས་འདི་འདྲ་ལབ་ཀྱི་རེད། ང་ས་རུབ་དུས་གོམ་པ་བརྒྱབ་ནས་ཕྱིན་པ་མཐོང་ན། ཨ་ནི་ཁོང་ཚོས་སྙིང་རྗེ་ཁྱེད་རང་ཟེར་གྱི་རེད། ད་དངོས་གནས་བྱས་ན་སྙིང་རྗེ་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད། ང་རང་གི་རང་མོས་ཀྱི་གོམ་པ་རྒྱབ་ཀྱི་ཡོད་རེད། གཟུགས་པོ་ཚ་པོ་ཡོང་ཡག་གི་ཆེད་དུ་གོམ་པ་རྒྱབ་ཀྱི་ཡོད་རེད། གོམ་པ་རྒྱབ་ནས་ཕྱིན་པ་ཡིན་ན། དེ་གྲོང་གསེབ་ཅིག་བརྒྱུད་ནས་འགྲོ་དགོས་ཀྱི་ཡོད་རེད། དཔེ་སྐྱིད་པོ་ཡོད་རེད། ཨ་ནི་རླུང་གཙང་མ། ཁོར་ཡུག་གཙང་མ་དེ་འདྲའི་ཅིག་གི་བརྒྱུད་ནས་ང་སྤྱིར་བཏང་སློབ་གྲྭ་ལ་དེ་འདྲ་འགྲོ་གི་ཡོད། བྱས་ཙང་ད་ང་སྐྱིད་པོ་ཚོར་ཡག་གི་ལས་ཀ་གཅིག་མི་གཞན་དག་ལ་འདི་དཀའ་ངལ་ཡང་ན་སྡུག་བསྔལ་ནང་བཞིན་མཐོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་གནས་ཚུལ་ག་འདྲས་ཅིག་ཡིན་ན་ཡང་ཕྱོགས་མང་པོ་ནས་ལྟ་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། ད་འདི་འདྲའི་ལྟ་ཡག་གི་ཆེད་དུ་འདི་འདྲའི་མཐོང་བ་ལ། ག་འདྲས་མཐོང་གི་རེད་ཟེར་ན། ཁྱེད་རང་ཚོས་དེབ་འདི་འདྲས་མང་པོ་ཀློག་གནང་དགོས་ཀྱི་ཡོད་རེད། དེབ་ཀློག་ཡག་འདི་ཤིན་ཏུ་ནས་གལ་ཆེན་པོ་རེད། ད་དེ་འདྲའི་དེབ་འདི་ཚོ་ཤོག་ལྷེ་གཅིག་བྲིས་ཡག་ལ་ཁོང་ཚོས་བདུན་ཕྲག་གཅིག་གཉིས་བསམ་བློ་བཏང་བྱས་བྲིས་ཀྱི་ཡོད་རེད། བསམ་བློ་མང་པོ་བཏང་བྱས་བྲིས་ཀྱི་ཡོད་རེད། ཁོ་རང་ཚོའི་ཉམས་མྱོང་འདི་ཚོ་ཨ་ནི་དེབ་ཀྱི་ནང་ལ་བཀོད། དེ་འདྲ་བྱས་ཙང་དེབ་ཀློག་ཡག་འདི་དཔེ་མི་སྲིད་གལ་ཆེན་པོ་རེད། ད་ནི་དེབ་ཀློག་པ་ཙམ་དུ་ཡང་འགྲིག་གི་ཡོད་མ་རེད། བློ་འཛིན་བྱས་པ་ཡིན་ན་དོན་དག་མཁྱེན་གྱི་ཡོད་མ་རེད། ད་ག་རེ་ཞུ་དགོས་རེད། ད་ང་རང་ཚོ་བོད་པའི་མི་100%ད་ཆོས་དད་ཆེན་པོ་ཡོད་རེད། ཡིན་ནའི་ད་དཔེ་ཆ་ཀློག་བྱས་དོན་དག་མཁྱེན་ཡག་གི་ཐབས་ཤེས་གནང་གི་ཡོད་མ་རེད། ཨ་ནི་དཔེ་ཆ་ནང་ལ་དགེ་སློང་དག་དང་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུང་གི་ཡོད་རེད། ཟེར་དུས་ཙ་ནས་བརྟག་དཔྱད་བྱེད་དགོས་རེད། ག་རེ་ཡིན་ན་ཡང་། མི་གཅིག་གིས་སྡུག་ཅག་རེད་ཟེར་གྱི་འདུག་འདི་སྡུག་ཅག་ཡིན་ཤག་བྱེད་རྒྱུ་ཡོད་མ་རེད། ཁྱེད་རང་རང་གིས་བརྟག་དཔྱད་བྱེད་དགོས་རེད། ཡག་པོ་རེད་ཟེར་ན་ཡག་པོ་ཡིན་དང་མེད་ཁྱེད་རང་གིས་བརྟག་དཔྱད་བྱེད་དགོས་རེད་གསུང་གི་ཡོད་རེད་པ། ཡིན་ནའི་ང་རང་ཚོ་དཔེ་ཆ་ཀློག་ཐུབ་ན་ཡང་འདིའི་གི་དོན་དག་ཧ་གོ་ཡ་ཐབས་ཤེས་གནང་གི་ཡོད་མ་རེད། བྱས་ཙང་ང་རང་ཚོ་སྤྱི་ཚོགས་འདི་ག་འདྲས་ཅིག་ཡོད་རེད་ཟེར་ན། ཨ་ནི་མཐོང་རྒྱ་ཐོས་རྒྱ་ཞེ་དྲག་མེད་པ། དེ་ནས་སྤྱིར་བཏང་ནས་ཅིག་དབྱིན་ཇིའི་གསར་འགྱུར་ཉན་པ་ཡིན་ན་ཡང་གསར་འགྱུར་མགོ་ཚོས་མཁན་30%ལས་མང་ང་ཨ་ཡོད་ད། བྱས་ཙང་མཐོང་རྒྱ་ཐོས་རྒྱ་ཞེ་དྲག་ཡོད་མ་རེད་ད། ལག་འཁྱེར་ཁ་པར་གྱི་ནང་ལ་ད་བོད་སྐད་རྒྱབ་མཁན་གྱི་འདི་འདྲའི་ཅིག་ཕར་ཚུར་སྡུག་རིགས་ངན་ཚད་ལབ་པ་འདི་ད་ཨམ་ཅོག་ཀྲོང་ཀྲོང་བྱས་བྱས་ཟེར་གྱི་ཡོད་རེད། ཨ་ནི་འདི་མ་གཏོགས་ད་ཨ་ནི་འདི་བྱས་ཨ་ནི་འཛམ་བུ་གླིང་ལ་ཞི་བདེ་ཡོང་བར་ཤོག་ཨ་ནི་ངའི་བུ་ལ་ལམ་འགྲོ་ཡོང་བར་ཤོག་འདི་འདྲའི་ཤོག་ཤོག་ཟེར་ནས་ཕལ་ཆེ་བ་ཅིག་གིས་སོ་སོ་རང་གིས་བྱེད་མ་དགོས་པ་བྱས་ཕ་ནས་ཚུར་ཤོག་ཟེར་ནས་གཞན་ལ་རེ་བ་ཚང་མ་བཅོལ་བྱས་བསྡད་མཁན་གྱི་མི་རིགས་ཅིག་དེ་འདྲ་རེད། ད་ཤོག་ཟེར་ནས་དཔེར་ན་ས་ལ་ཟགས་པའི་ཤོག་གུ་གཅིག་ཡར་ཤོག་ཤོག་ཟེར་ནས་ཉིན་མཚན་མེད་པར་སྐད་བཏང་ན་ཡང་ཡོང་གི་མ་རེད་པ། སོ་སོ་རང་གིས་འགུལ་སྐྱོད་རྒྱབ་དགོས་ཀྱི་ཡོད་རེད། དེ་ནས་ཡང་དེ་ནས་ཆོས་འདི་ཡར་དཔེ་མི་སྲིད་མཐོ་པོ། ཨ་ནི་ག་རེ་ཞུ་དགོས་རེད། མཐོ་དྲགས་ནི་ག་རེ་ཞུ་དགོས་རེད། ཉོན་མོངས་སྤང་དགོས་རེད། ད་ཉོན་མོངས་སྤང་དགོས་རེད་ཟེར་ན། འདོད་ཆགས་སྤང་དགོས་རེད། ཞེ་སྡང་སྤང་དགོས་རེད། གཏི་མུག་སྤང་དགོས་རེད། ང་རྒྱལ་སྤང་དགོས་རེད། ཕྲག་དོག་སྤང་དགོས་རེད། འདི་དཔེ་མི་སྲིད་དཀའ་ལས་ཁག་པོ་ཡང་གཅིག་ཡ་གི་འདི་གཅིག་ཧ་གོ་བ་འདི་ཡང་ཧ་གོ་ན་ཡང་ཉམས་ལེན་བྱེད་ཡ་དཔེ་མི་སྲིད་དཀའ་ལས་ཁག་པོ། ད་འདིའི་བར་གྱི་དཔེར་ན་ཁྱིམ་མཚེས་གཅིག་ལ་རོགས་པ་བྱས་པ་ཡིན་ན། ཁྱིམ་མཚེས་ཁྱེད་རང་གི་ཁྱིམ་མཚེས་འདི་མི་རྒན་གོག་ཅིག་ཡིན་ན་ཁོ་རང་ལ་རོགས་པ་བྱས་པ་ན་འདི་དགེ་བ་ཡོད་རེད། སྤྱི་ཚོགས་ལ་ཞབས་ཕྱི་ཞུས་པ་ཡིན་ན་ཆོས་སྲིད་གཉིས་ལྡན་གྱི་ཕྱག་ལས་གཅིག་རེད་བསམ་འདི་འདྲའི་ ཞེ་དྲག་གི་མཁྱེན་རྟོགས་མེད་མཁན་དེ་འདྲས་ཅིག་ཡོད། ད་སྤྱིར་བཏང་ང་ཚོ་དེ་རྡོ་རྗེ་གླིང་ལ་ངས་ད་ལོ་རྒྱུས་ཅིག་ཞུས་པ་ཡིན་ན། ང་ཚོ་བོད་པའི་བུ་ཅིག་ཡོད་རེད། ཨ་ནི་ཁོ་རང་དཔལ་འབྱོར་གྱི་གནས་སྟངས་དཔེ་མི་སྲིད་སྐྱོ་པོ་ཆགས་བྱས། ཨ་ནི་འུ་ཐུག་ཐབས་ཟད་ཀྱིས་ཨ་ནི་ད་ཡེ་ཤུ་གི་ཆོས་ལ་འཛུལ་བ་རེད། ཡེ་ཤུ་གི་ཆོས་ལ་འཛུལ་བ་ཡིན་ན་སྤྱིར་བཏང་ང་ཚོས་དེ་འཛུལ་བ་ཡིན་ན་དཔལ་འབྱོར་གྱི་རོགས་རམ་གནང་གི་ཡོད་རེད་ཟེར་ནས་དེ་འདྲ་ལབ་སྲོལ་ཡོད་རེད། ཡིན་དང་མེད། བདེན་པ་ཡིན་དང་མེད་ངས་གསལ་པོ་ཧ་གོ་གི་མེད། ཨ་ནི་ཡེ་ཤུ་གི་ཆོས་ལ་འཛུལ། ད་ཕ་ནས་ཡེ་ཤུ་གི་ལྷ་ཁང་ནས་ཁོ་རང་ལ་དཔལ་འབྱོར་གྱི་རོགས་པ་གནང་གི་ཡོད་ན་མེད་ན། གང་ལྟར་ཡེ་ཤུ་གི་ཆོས་ཉམས་ལེན་བྱེད་མཁན་ཚོས་ཁོ་རང་ལ་བདག་པོ་བརྒྱབ་བྱས། ཁོ་རང་ལ་མོ་ཊ་གཅིག་ཡོད་རེད། ཨ་ནི་ད་མོ་ཊ་ཡོད་ན་ད་ང་ཚོ་དེ་སྤྲོ་འཆམ་པ་མང་པོ་ཕེབས་པའི་དུས་ཚོད་ལ། ཨ་ནི་ཡེ་ཤུའི་ཆོས་ཉམས་ལེན་བྱེད་མཁན། ཨ་ནི་མགྲོན་ཁང་གི་བདག་པོ་ཚོས་ཨ་ནི་ཁོ་རང་ལ་སྐད་བཏང་བྱས། སང་ཉིན་ངས་དེ་འགྲུལ་པ་ཡོད་ད། ཁྱེད་རང་མོ་ཊ་བཏང་ནས་ཤོག་ཨ་ཟེར་ནས། ཨ་ནི་ཕར་སྐད་བཏང་ཚུར་སྐད་བཏང་། ད་ད་ལྟ་ཁོ་རང་ལྟོ་གོས་འགྲིག་ཙམ་འགྲིག་ཙམ་འདུག་ད་དེ་འདྲའི་གི་ཨ་ནི་ཕན་ཚུན་རོགས་པ་བྱེད་ཡ། སྨོན་ལམ་རྒྱབ་ཡ་ཙམ་དུ་མ་ཡིན་པ། ཁ་ཡོད་ལག་ཡོད་ཀྱི་སྤྱི་ཚོགས་ལ་ཞབས་ཕྱི་ཞུས་པ་ཞུ་ཡ་དེ་འདྲའི་དཔེ་མི་སྲིད་དཀོན་པོ་རེད། ད་གལ་སྲིད་ཞུས་པ་ཡིན་ན་ཡང་འཁྲབ་སྟོན་བཟོ་འདྲ་པོ་ཅིག་མ་གཏོགས། མིའི་དཀྱིལ་ལ་ཅིག་སྟོན་ཡ་འདྲ་པོ་ཅིག་མ་གཏོགས། ཁ་ཞེ་གཉིས་མེད་ཀྱི་ཕྱག་ལས་གནང་མཁན་དཔེ་མི་སྲིད་དཀོན་པོ་རེད། དེ་ནས་ད་ཁ་ནས་གཅིག་བཤད། ཨ་ནི་བྱེད་ཡ་དེ་གཞན་དག་ཅིག་བྱེད། ད་འདི་འདྲའི་དཔེར་ན་ཁ་ཤས་ཀྱིས་སོ་སོའི་སྤུ་གུ་ལ་བོད་སྐད་དང་བོད་ཡིག་བསླབ་དགོས་རེད་ད་ཟེར་ནས་ཤུགས་ཞེ་པོ་ཅིག་གསུང་བཤད་གནང་མཁན་ཚོས་སོ་སོ་རང་གི་སྤུ་གུ་དབྱིན་ཇི་སློབ་གྲྭ་ལ་བཏང་། ཨ་ནི་མི་གཞན་དག་སློབ་གྲྭ་ལ་ཡོད་པའི་སྤུ་གུ་ཚོ་ལ། ཨ་ནི་ཡང་ན་མི་གཞན་དག་གི་སྤུ་གུ་ཚོ་ལ་ཡིན་གཅིག་མིན་གཅིག་སོ་སོའི་སྐད་དང་རིག་གཞུང་བསླབ་དགོས་རེད་ད་ཟེར་ནས་གསུང་བསྡད་མཁན་ཚོས་སོ་སོའི་སྤུ་གུ་དབྱིན་ཇིའི་སློབ་གྲྭ་ལ་བཏང་། དེ་འདྲ་བྱེད་དུས་ཙ་ནས་ཨ་ནི་མི་མང་གི་ཡིད་ཆེས་བརླག་བྱས། ཨ་ནི་དེ་འདྲ་བྱས་བྱས་ད་ད་ལྟ་བོད་གཞུང་སློབ་གྲྭ་ལ་བོད་པའི་སྤུ་གུ་བཏང་མཁན་དཔེ་མི་སྲིད་ཉུང་ཉུང་རེད། ད་སྙིང་རྗེ་དཔལ་འབྱོར་གྱི་དཀའ་ངལ་འཕྲད་བསྡད་པའི་སྤུ་གུ་དེ་འདྲའི་བདུན་བརྒྱད་ཙམ་ཞིག་འདུག་དེ་མ་གཏོགས་དེ་འདྲའི་གི་སྤུ་གུ་མ་གཏོགས་དཔལ་འབྱོར་གྱི་གནས་ཚུལ་འགྲིག་ཙམ་འགྲིག་ཙམ་ཡོད་མཁན་ཚོ་ནི་ཚང་མ་དབྱིན་ཇིའི་སློབ་གྲྭ་ལ་བཏང་གི་འདུག་དེ་འདྲ་བྱས་བྱས་ད་གང་ལྟར་དེ་འདྲ་རེད། སྤྱི་ཚོགས་ནང་ལ་ཡང་ཆོས་ཟེར་ན་ཅིག་ཕན་ཚུན་རོགས་པ་བྱེད་ཡ། ཨ་ནི་མི་སྐྱོ་པོ་གཅིག་ལ་རྒན་གོག་གཅིག་ལ་ཕ་གིར་རོགས་པ་བྱེད་ག་འགྲོ་ཡ། ཨ་ནི་བོད་པ་ཕ་མ་དྭ་ཕྲུག་ཕ་མ་མེད་པའི་སྤུ་གུ་གཅིག་ལ་ཨ་ནི་སློབ་སྦྱོང་སྤྲད་དགོས་རེད་དེ་འདྲ་བསམ་མཁན་དཔེ་མི་སྲིད་ཉུང་ཉུང་རེད། ད་འདི་སྒྲུང་འདི་རྩ་བའི་ནང་པའི་ཆོས་ནས་ཡོང་གི་ཡོད་རེད། གནས་ཚུལ་གཅིག་ཡིན་པས་ན་ཕྱོགས་མང་པོ་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད། ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་ཨ་ནི་ག་རེ་ཞུ་དགོས་རེད། ཁྱེད་རང་ཚོ་ཆོས་དེ་སློབ་སྦྱོང་གནང་ཡོད་ན་དོན་དམ་བདེན་པ་ཟེར་ཡ་དེ་དབྱིན་ཇིའི་སྐད་ལ་ཞུས་པ་ཡིན་ན་ultimate truth་འདི་བདེན་པ་འདི་ཁྱེད་རང་གིས་མཁྱེན་གྱི་མ་རེད། ཀུན་རྫོབ་བདེན་པ་ད་ཁྱེད་རང་གི་ལག་པ་འཆང་ནས་འདི་ཐག་པ་ནང་བཞིན་ཡོད་ན་འདི་ཀུན་རྫོབ་བདེན་པ་རེད། འདི་དོན་དམ་བདེན་པ་འདི་ཁྱེད་རང་གིས་མཁྱེན་གྱི་མ་རེད་ཟེར་ཡ་གི་ད་སྒྲུང་འདི་འདུག་ཧོབ་དེ་ག་ལ་ཉན་པའི་སྐབས་ལ་སྤུ་གུའི་སྒྲུང་བཟོ་འདྲ་ཞིག་འདུག་ག་ཡིན་ནའི་འདི་དོན་དག་གཏིང་ཟབ་པོ་ཞེ་དྲག་ཡོད་རེད། དེ་འདྲ་བྱས་བྱས་ཨ་ནི་ཁྱེད་རང་ཚོ་ལ་དེ་རིང་གཟའ་མཇུག་ལ་དབུ་སྐོར་ཞུ་ཡ་དང་མཉམ་དུ་ཡང་དེ་སྒྲུང་འདི་དོན་དང་ལྡན་པ་སྙིང་དོན་ཡག་པོ་ཞིག་ཡོད་ཙང་ངས་ཁྱེད་རང་ཚོ་ལ་ངོ་སྤྲོད་ཞུས་པ་ཡིན། དེ་འདྲ་བྱས་བྱས་ཨ་ནི་ཁྱེད་རང་ཚོ་གཟའ་མཇུག་སྐྱིད་པོ་ཡོང་བའི་ རེ་བ་དང་བཅས་ཨ་ནི་དེ་རིང་གི་འཛིན་གྲྭ་དེ་མཚམས་བཞག་གི་ཡིན། ཨ་ནི་ཁྱེད་ལ་ཡང་བསྐྱར་མཇལ་ཡོང་། ཐུགས་ཅག་གནང་གོ།